ར་ད་ཨེག་སི་ལབ་ད་ད་ཨེག་སི་ག་ཡི་ག་གི་ལབ་ང་མགོ་ཚོས་མ་ར། ཨེག་སི་ཚང་མ་ལ་ད་ཡིན་ད་ཨེག་སི་སུ་མི་དགོས་སུ་ཡིན་ནའི་ར་ད་ཨེག་སི་ལབ་ནས་ད་དེ་ང་ཚོ་སྒྲིག་བཞག་རྒྱུ་ད་དེ་ནས། ཧ་ལོ་ཚང་མ་ལ་སྒྲོལ་དཀར་ནང་མི་ནས་བཀྲ་ཤིས་བདེ་ལེགས། ང་ཚོ་གཞི་ནས་ད་དེ་རིང་ང་གཉིས་བརྙན་ཐུང་ག་རེ་ཡིན་ལབ་ན་འདི་སྔོན་ནས་ངེད་ཀྱི་དྲི་བ་དྲིས་ལན་འགའ་ཅིག་གཅིག་བླུགས་ཡིན་རོ། ད་འདི་རྒྱུན་རིང་པོ་དཔེ་འགྲོ་སོང་། ང་གཉིས་བཟོ་དགོས་བཟོ་དགོས་བསམ་ནི་མཉམ་དུ་དུས་ཚོད་ཡག་པོ་ཅིག་འཁེལ་མ་སོང་ནི་འོ་འདི་བྱས་ནས་རྒྱུན་རིང་པོ་བཟོ་ཡ་རག་མ་སོང་དགོངས་དག་ད་དེ་རིང་འོ་འདི་ང་གཉིས་ཀྱི་ལན་དྲི་བ་དྲིས་ལན་འདི་འདྲས་མང་པོ་སླེབས་ཀྱི་རེད་བསམ་མ་སོང་ར། ཡིན་ནའི་ཨོ་ཙི་མང་པོ་སླེབས་ཤག་འདི་ཚང་མ་ལ་ད་མིན་པ་བྱས་ཡིན་ནའི་ད་ང་རང་གཉིས་ཀྱི་ཏིས་ཁ་ལོར། ཏིས་ཡག་པོ་མཐོང་ཆོག་ལབ་པ་རེད། ད་སོ་སོ་ཏིས་ཁ་ལོར། ཡ་ཏིས་དྲི་བ་ཁ་ལོར་ཏིས་རེ་ལི་ཝེན་ཡོད་ཆོག་ལབ་པ་ར། འོ་དེ་འདྲའི་འདྲ་བོ་ཞིག་ལ་ནི་ཡ་ད་དྲི་བ་མང་པོ་ད་ཨོ་སི་ཏུ་ར་འདི་ནང་ནས་ད་ཡག་ག་ད་ཏིས་ཁ་ལོར་དྲི་བ་ལ་ཏིས་བྱེད་སྒོ་ཡོད་ཆོག་ལབ་པ་རེད། འོ་དེ་འདྲའི་འདྲ་བོ་ཞིག་ང་ཚོ་ཏིས་ཨ་ནི་བདམས་ཡོད་རེད། ཨ་ནི་ད་རིང་ང་ཚོ་འོ་དེ་དྲི་བ་དྲིས་ལན་བྱེད་ཨ་ནི་ཁྱེད་རང་ཚོ་མཉེས་པོ་ཡོང་བའི་རེ་བ་ཡོད། ཡ་ད་དྲི་བ་ཁོ་ལ་བ་འགྲོ་རེད། དྲི་བ་དྲིས་ལན་ད་ཨོ་སི་མང་པོ་སླེབས་ཤག་ཡ། ཡིན་ནའི་ད་རང་ང་རང་ཚོ་གི་ཡང་ཏིས་འདི་ད་དོན་དག་ཡོད་རྒྱུ་ཡག་པོ་འགྲོ་ལབ་འོ་ར་འོ་འདྲས་བསམ་རྒྱུ་ཨ་ནི་ཁ་ཤས་ཅིག་ལ་ང་གཉིས་ལན་རྒྱག་འོ་ར། ད་དང་པོ་དེ་ལ་ག་རེ་བཤད་ལབ་ན། What's your favorite and last things about each other? ཁྱོད་ད་ང་གཉིས་ལ་ལས་ཀའི་ཟེར་ཡ་ང་གཉིས་ཀྱི་ཕར་ཚུར་ཁྱོད་རང་གཉིས་ཀྱི་དགའ་ཡ་ཕར་ཚུར་གྱི་དགའ་ཡ་ད་ཡག་ཅིག་ཡོད་ར། ད་སོ་སོ་ང་ཁོ་ག་རེ་མཐོང་ནས་ཁོ་ལ་དགའ་བོ་འདུག་འོ་དེ་མང་ཤོས་དེ་ག་རེ་རེད་ཤག་ལབ་ཤག་ད་ཕན་ཚུན་གཉིས་ཕར་ཚུར་ལས་ཀའི་ཟེར། ཨ་ནི་ཨ་ཕ། ད་ང་གཉིས་ད་རིང་འདྲ་བོ་ཡིན་ན་འདི་དྲི་བ་དྲིས་ལན་འདི་ད་ང་གཉིས་བརྙན་ཐུང་ནས་ཐེངས་མ་དང་པོ་ཆགས་ཀྱི་ཡོད་ར། ཨ་ནི་འོ་འདི་བཞིན་ནས་ཡང་ལན་རྒྱག་སྟངས་ད་ད་ལྟ་འདི་ཐེངས་མ་དང་པོ་ར་ཡ། འོ་འདི་ད་ཨ་ནི་ཁྱེད་རྣམ་པ་ཡང་ཏག་ཏག་འདྲ་བོ་ཅིག་དྲི་བ་སྐུ་ངལ་འདི་ཚོའི་ལན་ཏག་ཏག་ར་ཐོབ་ཡ་ལ་བར་ག་ལ་བ་ད་ལན་ཏག་ཏག་གོ་ཡ་གི་ཨ་ནི་རེ་བ་ཡོད། ད་དང་པོ་དེ་ལ་འོ་འདྲ་རེད་ཤག་ཨ་ནི་ཁྱོད་རང་གཉིས་ཕར་ཚུར་ཨ་ནི་ཁྱོད་རང་གཉིས་ཀྱི་དགའ་ཤོས་ཨ་ནི་ག་རེ་ཡིན་པས་ལབ་ཤག་ད། དྲན་གྱི་འདུག་ཡ། ཡ་ད་དགའ་ཤོས་ལབ་ན། ད་ཁྱེད་རང་འདྲ་བོ་ཡིན་ན། ད་ཡ་མོ་ལ་དགའ་ཤོས་ད་དགའ་ཤོས་ལབ་པ་རེད། ད་ཁ་ལོ་ང་ཚོ་གཉིས་གཅིག་ཁ་ལོ་བ་རེད་འཆར་གཞི་འདྲ་བོ་གཅིག་སྒྲིག་བྱས་ན་ད། ཨ་ནི་ཕར་ཚུར་ད་མཐུན་པོ་རེད་ད་ང་གཉིས་མཐུན་པོ་འདྲ་བོ་འདུག་ད་ལབ་པ་རེད། གྲོགས་པོ་འདྲ་བོ་ད་ཡིན་ནའི་རེད་མཐུན་པོ་དགོས་ར། འོ་དེ་འདྲ་འདྲ་བོ་མཐུན་པོ། ཨ་ནི་གཅིག་བྱེད་མཁན་ལ་ར་འདི་ལ་རྟག་པ་ག་རེ་ལྡོག་ཕྱོགས་མེད་པ་ཅིག་ག་དུས་ཡིན་ནའི་གཅིག་བྱེད་མཁན་ལ་རང་ཡིན་ཡ་འདོད་པ་ཡོད་རྒྱུ་འདྲ་བོ་རྟག་པ་ད་ག་དུས་ཡིན་ནའི་འོ་དེ་འདྲ་འདྲ་བོ་ཞིག་འོ་དེ་འདྲ་འདྲ་བོ་ཞིག་མཐོང་གི་འདུག་ང་ཡིན་ན། ཡ། གཞན་པ་ཡང་འདུག་ཨ་ཡང་ཁྱོ་ག་སྐྱེ་དམན་དང་གཅིག་ཅིག་ལ་ང་དེ་འགྲོ་གི་ལ་ན་ཡང་ང་འགྲོ་མེད་ཁྱོད་རང་རྒྱུག་ཕར་རྒྱུག་ཅིག་གི་ལ་ད་ག་དུས་ང་གཉིས་འོ་དེར་ག་དུས་ནས་གཅིག་གཅིག་བྱེད་མཁན་ལ་ན་ཡ་གཉིས་ཆ་མོས་མཐུན་ཡོད་རྒྱུར་ད་ཕར་ཅིག་བསམ་ཤེས་འོ་དེ་གཅིག་པ་གཅིག་པ་འགྲོ་གི་ཡོད་ད་ང་གཉིས། འོ་དེ་གི་གཅིག་ཡག་པོ་མཐོང་གི་འདུག་ཁྱེད་རང་ག་བསམ་གི་འདུག་ང་ད་ང་རང་གི་དགའ་ཤོས་ལ། ད་ཨ་ཕ་ལ་དགའ་ཤོས་འདྲ་བོ་ཅིག་ཡོད་ར། ང་འདྲ་བོ་ཡིན་ན་ད་ང་རང་གི་མཐོང་སྟངས་ར་ད་ངེད་ཀྱི་ཁྱེད་རང་ལ་དགའ་ཤོས་ག་རེ་མཐོང་གི་འདུག་ལབ་ན་ཁོ་ད་མི་ག་ལ་ནས་ལབ་ལ་ནི་ཡ་ཨམ་ཅོག་ཉན་དགོས་མ་རེད་ལབ་ཡ་ཞིག་ད་འོ་འདི་ཡོད་ར་ད། ཨ་ནི་སོ་སོ་ནང་འདི་རྩ་ཆེ་ཤོས་རེད་ནང་མི་རེད་ལབ་ཡ་ཞིག་ད་འདི་དཔེ་ཤུགས་ཆེན་པོ་རེད་ད་འོ་འདི་ང་འོ་འདི་ཡག་པོ་མཐོང་གི་འདུག་ཨ་ནི་མི་སྐད་ཆ་ཨམ་ཅོག་ཉན་དགོས་མ་རེད་ལབ་ནི་མི་ག་ལ་ནས་ཁོ་ལ་ཁྱད་པར་ཅི་ཡང་ཡོད་མ་རེད། སོ་སོ་ཡག་པོ་ཡོད་ན་ཡོད་རེད་སྡུག་ཅག་ཡོད་ན་ཡོད་རེད་ལབ་ནི་མི་བཤད་རྒྱུ་ལ་ལྟ་ཡ་ཡོད་མ་རེད་ར་འོ་འདི། ད་ང་རང་ཡག་ཤོས་འོ་འདི་མཐོང་གི་འདུག་ཡ། ནི། ཡ་ད་ང་ལ་ད་འོ་དེ་རང་རེད་ཤག་ཡ། ཨ་ནི་གཞན་པ་ཅིག་ག་རེ་ཞིག་ལབ་ན། What do you think is the key to healthy relationship ལབ། ད་ཁྱོ་ག་སྐྱེ་དམན་ཡིན་ནའི་གྲོགས་པོ་གྲོགས་མོ་ཡིན་ནའི་ད་དགའ་བོ་ཡིན་ནའི་ག་རེ་ཡིན་ནའི་ད་ར་ཨ་ནི་ཕར་ཚུར་གྱི་འདི་ཅིག་ཡོད་ར་འབྲེལ་བ་ཅིག་ཡོད་ར་འོ་འདི་ཡག་པོ་ད་བརྟན་པོ་ལབ་འོ་ར། བརྟན་པོ་དེ་ར། ཡག་པོ་བརྟན་པོ་བྱས་ལ་ནི་ག་རེ་ད་གཙོ་བོ་ར་ཅིག་ཡོད་ར་ད་འདི་མི་མ་སོང་ནི་ཡ་གཙོ་བོ་གལ་ཆེ་ཤོས་འདྲ་བོ་དེ་ག་རེ་རེད་ལབ་ཤག་དྲི་བ་ནག་པོ་འདྲ་འདུག་ད། ར་ད་ལ་ས་དྲི་བ་དེ་ཚོ་ཏིས་བྱེད་དགོས་ཡོད་རྒྱུ་ལབ་ད་འོ་དེ་འདྲ་ར། ད་འོ་དེ། ཁྱོད་ག་རེ་བསམ་གི་འདུག་ད། ད་ངའི་ཧེལ་ཐི་རི་ལེ་ཤན་ཤིབ་ལ་གཅིག་དང་པོ་དེ་འདི་རེད་འདི་རེད་བསམ་གི་འདུག་ད་ང་རང་ཡིན་ན་དང་པོ་དེ་ཡིད་ཆེས། ཡིད་ཆེས་ད་ཡིད་ཆེས་ཡོད་ན་ནི་ག་ཡིན་ནའི་ད་དེ་ལས་སླ་པོ་ཡོད་ར། ག་ད་དཔེ་བཤད་ན་ད་ང་གཉིས་གཅིག་ཡག་པོ་ག་ལ་ན་ང་གཉིས་འདི་ཡོད་ད་ང་ལ་འོ་དེ་ཚོ་དེ་ར་མོ་ག་དུས་ཡིན་ནའི་ཡིད་ཆེས་ཡོད་ར་ག་ལ་ང་ག་པར་འགྲོ་གི་ལ་ནི་ཡས་ཅིག་གཞན་པ་ད་བོད་པ་ནང་ལ་ད་འོ་དེ་ཕལ་ཆེར་མང་པོ་འགྲོ་ལབ་རེད་ད་ལ་ནི་འདི་གཞན་པ་བོད་པ་དེ་ཚོ་ག་ལ་བོད་པ་ལ་ནི་ད་ཏིས་མང་ཆེ་ལ་བོད་པ་ལ་འོ་དེ་མང་པོ་འགྲོ། ད་གཅིག་འགྲོ་གི་ལ་ར་ཡང་ཕ་གི་འགྲོ་མ་ཕ་གི་འགྲོ་གི་ལ་ར་ཡང་ཕ་གི་ཁྱོད་བུ་མོ་དེ་མཉམ་དུ་ཕྲུ་གུ་འདུག་ཅེས་ཡང་གི་ཁ་ར་འཁྲུལ་ཤེས་དེ་ཤ་ལ་ཡ་དེ་འདྲ་ཅེ་ར། འོ་དེ་ད་ར་འོ་དེ་འཁྲུལ་ཤེས་དེ་སླེབས་ས་གི་གཙོ་བོ་དེ་ག་འདྲ་སླེབས་རེད་ལབ་ན་ཨ་ནི་ཕར་ཚུར་ཡིད་ཆེས་མེད་ན་འོ་དེ་སླེབས་ར། འདི་ཡོད་དོ་ར་ང་གཅིག་ད་ང་དེ་འགྲོ་གི་ཡིན་གཅིག་ཕ་གི་པར་ཊི་འགྲོ་གི་ལབ་ན་ར་པར་ཊི་འགྲོ་གྲོགས་པོ་རྣམས་རྒྱུག་ལ་ར། འོ་རྒྱུག་རྒྱུག་རྒྱུག་ལ་ར་རྒྱུག་ཨ་ནི། བཏུང་ངས་དེ་ཚོ་ས་ག་རེ་ཏག་ཏག་བཏུང་ཨ་ནི་འདི་བྱེད་མ་ཤེས་གཞན་པ་ཨ་ནི་འོ་དེ་རྙོག་དྲ་མི་གཅིག་རྒྱུག་ལ་ར་རྒྱུག་ཕ་གི་བྱེད་མཉམ་རྒྱུག་ཕ་གི་རྒྱུག་ཨ་ནི་ཁ་ལོར་ད་ཁ་ལོར་འདི་འདྲས་ཡོད་མ་རེད་རྙོག་དྲ་འདྲ་བོ་ད་འདི་གཅིག་མེད་ར། འོ་དེ་ང་འོ་དེ་ཡག་པོ་མཐོང་གཞན་པ་ཡང་གི་མེད་ལ་ར་ཁྱོད་ཁོ་མཉམ་དུ་འགྲོ་ཡང་ཕ་གི་ག་རེ་བུ་མོ་ར་རོ་འཁྲུལ་ཤེས་དེ་ཅི་ཅི་ཅི་མང་པོ་དེ་འདྲ་འོ་དེ་ཡོད་མ་རེད་ང་ག་པར་འགྲོ་ནས་ར་འགྲོ་ཆོག་ཆོག་འགྲོ་ད་ཡིད་ཆེས་ཡོད་ད་མོ་ང་ག་པར་འགྲོ་གི་ལ་ནས་ར་ཡིད་ཆེས་ཡོད་ར་དེ་ལ། རྙོག་དྲ་མང་པོ་དེ་འདྲ་ཤེས་མ་རེད་ཨ་ཀི་ཀི་ལ་ཁ་པར་བཏང་ལྕགས་སྲིན་པོ་བཟོས་ཤི་ད། ང་འོ་དེ་ཆེས་དགའ་མི་འདུག་འོ་དེ་ང་ལ་ད་ག་ལོ་རེད། ད་ར་ཡིད་འདི་སླེབས་ས་དེ་གཙོ་བོ་ཡིད་ཆེས་ཀྱི་སླེབས་པ་ར་འོ་དེ་རེད་བསམ་གོ། ཨ་ནི་གཅིག་མཐུན་པོ་བྱས། ནི་འོ་དེ་འདྲ་རེད། ངས་ལབ་ས་ཨ་ནི་གཉིས་ལ་དང་པོ་ལབ་པ་ན་ཞིག་རེད་ད། ག་ཡོ་གཅིག་འགྲོ་གཅིག་བྱེད་གི་ལ་ནི་ག་ར་འདི་ལ་ཨ་གེན་སི་ཡོད་མ་རེད། དོགས་གཅོད་ཅི་ཡོད་མ་རེད། ཨ་ནི་ཨོ་ཁེ་འོ་ད་བྱེད་དགོས། ཨ་ནི་ད་ག་གི་ཡག་ག་འདུག་སོ་སོ་ཡ་ག་གི་ཡག་པོ་མཐོང་གི་འདུག་ན་ཨ་ནི་བྱེད་འོ་དེ་ད་རྟག་པར་འདི་ལ་རྒྱབ་སྐྱོར་འགྲོ་གི་ཡོད། གཞན་པ་ད་ཅིག་ང་འགྲོ་གི་མེད་ཁྱོད་རང་རྒྱུག་ཨ་ནི་འདི་ནི་ཡོང་ཡ་མ་རེད། འོ་དེ་འདྲ་འགྲོ་རེད། ད་ཁྱོད་རང་ཅིག་ ང་ལ་ད་ག་ལ་འོ་རེད་ཡ་ད་ཕར་ཚུར་གྱི། བཟའ་ཚང་ལ་འོ་རེད་ད་གྲོགས་པོ་གྲོགས་མོ་དེ་བརྟན་པོ་མེད་ད་བརྟན་པོ་གལ་ཆེན་པོ་བརྟན་པོ་ལས་དེ་ད་ཡ་ཁོ་ལ་འོ་ནང་བཞིན་འདི་མཐོང་གི་འདུག་གཙོ་བོ་མི་གཉིས་མཐུན་པོ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཡ། ཨ་ནི་མཐུན་པོ་མེད་ན་ཨ་ནི་ཁག་པོ་ཆགས་ཀྱི་འདུག་ག་རེ་ཐོག་ལ་ཡིན་ནའི་ད་ཁྱོད་གཞན་པ་ཅིག་ལ་ད་ར་ཁ་ཕྱོགས་ལོགས་ཀ་ལོགས་ཀ་འགྲོ་འགྲོ་ད་མ་མཐུན་ན་འོ་འདི་རེད་ཤག་ད་གཙོ་བོ་རྡོག་རྡོག་མཐུན་པོ་ལས་དེ་གལ་ཆེན་པོ་རེད་ཤག་འདི་མཇུག་ལ་ནི་མཐུན་པོ་ཡོད་ན་ནི་ག་ལེ་མེད་ཡིད་ཆེས་རང་བཞིན་མེད་ད་ང་ར་ཚོར་ད་ཡིད་ཆེས་ད་དེ་ཚོ་རང་བཞིན་མེད་མཉམ་དུ་མཐུད་འགྲོ་ངེས་འགྲོ་ཞིག་འདུག་སོ་སོ་ངོས་ནས་གཉིས་ཀ་མཐུན་གྱི་ཡོད་ན་མཐུན་བ་ནང་བཞིན་ཡིད་ཆེས་སླེབས་གོ་ར་འོ་འདི་འདྲ་འགྲོ་ཞིག་འདུག་ཨ་ནི་གཞན་པ་ཏིས་ཀོ། དྲི་བ་གཞན་པ་འདི་དང་འབྲེལ་བ་རེད། དེ་ཡ་གཅིག་ད་ར་ང་ཚོ་ཡང་ད་ད་ལྟ་དགའ་བོ་འགྲོ་མ་ར་སྤུ་གུ་ཡོད་ཡོད་ཕྱིར་ར་ཡ་འོན་ཏེ་དེ་དྲི་བ་ད་དེ་ངས་ཏིས་ཡག་པོ་འགྲོ་ཞིག་མཐོང་སི་ཡ། As a parent ལས། What do you worry the most about your kids ལས། ད་ང་གཉིས་ཕ་མ་ཡིན་པའི་ཆ་ནས་ད་ཁྱེད་ཚོས་ར་ད་ཕ་མ་ཡིན་ངེས་ཚོ་ནི་ཕ་མ་ཡིན་པའི་ཆ་ནས་སོ་སོ་སྤུ་གུ་ལ་སེམས་ཁྲལ་མང་ཤོས་ག་རེ་ལ་འདུག་ལས་ཤི་ད། ཁྱེད། དཔའ་བོ་འགྲོ། ཡ་ད་ང་དཔའ་བོ་ར་དཔའ་བོ་གི་ཐོག་ནས་ད་ང་འགྲོ་བྱས་ན་ར་ད་ང་ལ་སྤུ་གུ་ང་ཚོ་ལ་ད་དཀོན་མཆོག་ཟེར་ནས་གཉིས་ཆ་སྤུ་གུ་གཉིས་ཆ་ཡོད་བུ་ད་བུ་མོ། བུ་ལོ་9་རེད་བུ་མོ་ལོ་7། ད་ང་ཚོ་ལ་གཉིས་ཆ་ཡོད་ར། ད་ཡིན་ནའི་ང་སྤུ་གུ་གཉིས་ཆ་ལ་ད་དགའ་བ་ཡ་གཉིས་ཆ་ལ་ད་སོ་སོ་སྤུ་གུ་ར་དགའ་བོ་ཡོད་ར། ཡིན་ནའི་ང་སེམས་ཁྲལ་སུ་ལ་མང་ང་འདུག་ལབ་ན། བུ་ལ་དྭངས་སང་ལ་སེམས་ཁྲལ་མང་ང་ད་ང་རང་གི་ད་ཨ་ཕ་ཡིན་པ་བྱས་ན་མོ་ལ་ད་བུ་མོ་ལ་སེམས་ཁྲལ་ཞེ་དྲག་མི་འདུག་ཡ་ང་འོ་དེ་མང་པོ་འདུག་ད་ག་ཅི་ལབ་ན་ང་རང་བུ་གཅིག་རེད་ར། ད་བུ་དེ་ག་བ་ཡིན་ནའི་ཏིས་ག་བ་ཡིན་ནའི་ཏིས་དཀའ་ལས་མང་ང་འདྲ་བོ་ཅིག་ད་ག་བ་ཡིན་ནའི་ངས་ཏིས་འོ་དེ་འདྲ་རུ་ཞིག་མཐོང་གི་འདུག་འདི་གཅིག་པུ་མ་འདི་གི་དམིགས་སུ་བཀར་བའི་ཕྱི་རྒྱལ་ལ་སུད་སི་ལ་ཡིན་ན། བུ་མོ་ལ་ག་ལ་རུ་དབང་ཆེ་ད་ག་རེ་ཅིག་ཅིག་བུ་མོ་ལ་དབང་ཆེ་རུ་ག་དུས་ནས་བུ་དེ་ཏིས་ལས་ཀ་ཡིན་ནའི་མང་ང་ཆུ་རེ་ག་ཅིག་ཅིག་ཐོབ་ཐང་ཅིག་ཅིག་ལ་དུ་ར་བུ་མོ་ལ་མང་ང་འདྲ་བོ་ཅིག་ད་བུ་ལ་ག་དུས་ནས་ཏིས་བུ་ཏིས་སྤྱང་པོ་རྙེད་ནས་སྤྱང་པོ་མེད་དེ་འདྲ་བྱེད་ན་ད། འོ་དེ་ང་ད་ང་རང་ལ་སེམས་ཁྲལ་མང་ཤོས་དྭངས་ས་ལ་འདུག་སེམས་ཁྲལ་དང་ཡ་འདི་མ་རེད་གི་དྭངས་ས་ལ་དགའ་ཡ་ད་པད་མ་ལ་ཉུང་ང་དགའ་དེ་འདྲ་མ་རེད། ཡིན་ནའི་ད་ཁོ་མི་ཚེ་ལ་ཡ། སྤུ་གུ་ཁོ་ར་ལ་སེམས་ཁྲལ་ ཡ་སྤུ་གུ་ཁོ་ར་ལ་ང་དྭངས་ས་ལ་སེམས་ཁྲལ་བུ་མང་ང་འདུག་ཡ། ད་ཁོ་འདྲ་བོ་ཅིག་ཡག་པོ་ཆགས་ད་སློབ་སྦྱོང་ཡག་པོ་བྱེད་ཡ་ནི་ཡག་པོ་འདྲ་བོ་ཅིག་ཁོ་རང་མི་ཚེ་ཡག་པོ་བྱེད་ན་ར་ང་པད་མ་ལ་ད་ཞུ་ཞུ་སེམས་ཁྲལ་མི་འདུག་ཡ་ད་འདི་ང་རང་འོ་དེ་འདྲ་འདུག་ ཡ། ཡ་ཁོ་འོན་ཏེ་ལེགས་རེད་ཡ་ར། མི་དེ་ཚོ་ཡིན་ན་ཁ་ཤས་སྤུ་གུ་བུ་མོ་ལ་སེམས་ཁྲལ་མང་ང་འདུག་ལེགས་ད་ཡ། ཁོ་ཡང་བུ་ལ་འོན་ཏེ་ལེགས་ཁ་ཤས་ད་མི་སོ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 ་བསམ་བློ་བཏང་སྟངས་ར། ཁོ་ཁོ་རང་ཡང་ཁོའི་རྟག་པར་འོན་ལ་སྐྱེ་དམན་ཡག་པོ་ཅིག་མ་རག་ད་བུ་ད་དེ་ལུང་པ་ལ་མྱང་གི་རེད་ལབ་ཤི་ད་ཁོ་ལ་འོན་ཏེ་ཤུགས་ཆེན་པོ་ཞུ་ཡོད་རེད། ཡ་འོ་ནས་རེད་ད་འདི་ག་ལ་འདི་ཕྱི་རྒྱལ་ལུང་པ་འདི་འོ་ནས་ད་ཆང་ས་ཅིག་རྒྱག་ཐ་ན། ཨ་ནི་མི་འདི་ཁ་ཚོད་ཁོ་ཞེ་པོ་ཅིག་སློབ་སྦྱོང་བྱེད་ཡག་ཅིག་ར་བཟའ་ཚང་ཅིག་ཡག་པོ་འདི་མ་རག་ན། ཨ་ནི་ཅིག་ཁ་ལ་བ་ར་འདི་ཕྱི་སུད་སི་ལུང་པ་ད་ཡུ་རོབ་ཕལ་ཆེར་ཕལ་ཆེར་འདྲ་བོ་ཡིན་གྱི་རེད། ང་ཆང་ས་ཅིག་རྒྱག་ཐ་ན་ཁ་བྲལ་ཐ་ན་ཆང་ས་ཨོ་ཕི་ཤལ་རྒྱག་ཁ་བྲལ་ན། ཨ་མྱང་ད་བུ་དེ་སྙིང་རྗེ་ད་ཁ་ལ་ད་མི་ཚེ་ད་བུ་དེ་བསམ་བློ་བཏང་བཏང་མཁས་པོ་འདྲ་བོ་དང་བཏང་ཡག་པོ་འདྲ་བོ་ཅིག་ཨོ་ཞུ་ན་ཨོ་ཟེར་དེ་མིན་ན་ཡང་། མི་ཆོ་རུ་ལས་ཁུངས་མི་དེ་འདྲས་ཀྱི་ལགས་ལ་དེ་མིན་ལང་ཀ་མེད་ཁ་ར་ཁང་པ་མེད་སྐྱོར་ཆ་ཡ་དེ་འདྲས་ད་འོ་དེ་འདྲས་གནས་ཅན་མང་པོ་ད། འོ་དེ་གི་ལ་རེད། རེད་རེད་ད། ཡ་ང་འདྲ་བོ་ཡིན་ན་སེམས་ཁྲལ་མང་ཤོས་སྤུ་གུ་ལ་མ་འོངས་པ་སེམས་ཁྲལ་ལབ་ན། ཁ་ཤས་ད་ང་ནི་ཆུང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 ་ཡིན་འདྲ་ག་ལ་སེམས་ཁྲལ་མང་དྲགས་འདུག་ཡ། རྗེས་མ་རྗེས་མ་རྗེས་མ་འདྲ་ད་དྲང་པོ་བཤད་ར་ཞུ་ཞུ་ང་ནི་འདྲ་ཞུ་དྲན་གྱི་མི་འདུག་རྗེས་མ་ག་འདྲ་བྱེད་ཀྱི་ཡོད་ན་འགྲོ་ཁོ་རང་ཚོ་ཏག་ཏག་འགྲོ་བྱེད་ཀྱི་ཡོད་ན་འགྲིག་གི་འདུག་བསམ་གྱི་འདུག་ར། ད་གཙོ་བོ་སེམས་ཁྲལ་ཡ་ད་ལྟ་ང་ཡང་འདྲ་མཐོང་གི་འདུག་སྤུ་གུ་ཊིན་ཨེ་ཇི་ལབ་འོ་ར། ལོ་15ནས་20འདི་བར་དུ་ལ་ནི་ཡང་ག་འདྲ་བྱ་གི་ཡོད་ན་ལབ་ཡ་ཞིག་ད་ང་འོ་འདི་སེམས་ཁྲལ་མང་ང་འདུག་ཁ་ཅིག་ནི་ཡང་འདི་བར་ལ་སྐྱོག་འགྲོ་ན་འདྲ་ཅིག་འདུག་ཨ་ད། སྡུག་ཅག་ཆ་ཡི་ང་འོ་འདི་སེམས་ཁྲལ་མང་ང་འདུག་གང་ཞིག་སྤུ་གུ་ཡ་སི་ལེ་ནི་ནི་འདི་བར་ལ་ཁ་ཡང་ལོ་25དེ་ནས་བརྒལ་ཚར་ནས་ཡང་ངས་ང་ར་བསམ་ཚུལ་ད་སོ་སོ་བསམ་བློ་བཏང་སློབ་སྦྱོང་ལས་ཀ་ག་རེ་ཡིན་ནའི་བྱེད་འགྲོ་གི་འདུག་ཡ་ད། ཏིས་ལོ་གཞོན་ཤོས་ལ་འོ་ར་ད་འོ་འདི་བར་ལ་ཡ་ང་འོ་འདི་ཚོར་གི་འདུག་རྟག་པ། ཡ་འོ་དེ་འདྲའི་བསམ་བློ་བཏང་ར་ཡ་ཡིན་ས་རེད་ཡ། ང་ཡ་ད་ཉི་མ་ཕྱི་རྒྱལ་སུད་སི་ལ་དང་པོ་སླེབས་དུས་ང་ལོ་25ར། དེ་ནས་ཏིས་ད་ལས་ཀ་བྱེད་ཡ་ར་བ་ད་ཡ་ཏིས་འདི་ངའི་སྡེ་བ་ལ་ཡ་ཊིན་ཨེ་ཇི་ག་ལ་ང་ཏིས་ག་ལོར། ད་བསམ་བློ་ར་ཏིས་འཁྲབ་ཏོ་ཡིན་ས་རེད་ཡ། ཡ་ལེ་ཨ་ནི་ཅིག་གི་འདྲི་ལ་ཞིག་ར་ཡ། ཨ་ནི་ཁྱེད་རང་ཡུ་ཊུབ་བརྙན་ཐུང་བཟོས་ནས་ཡུ་ཊུབ་བརྙན་ཐུང་བཟོས་ནས། དེ་ནས་ག་རེ་ཤེས་སོང་ལ་ཡ། ད་ཡུ་ཊུབ་བརྙན་ཐུང་བཟོས་ནས་བྱས་ནས་ག་རེ་ཤེས་སོང་ལ་ད་གསར་པ་སྦྱང་ཡ་འགྲོ་ལ་ཤེས་ཡ་ཅིག་ཡོད་ར། ད་ཡུ་ཊུབ་བཟོས་ནས་ཁྱེད་རང་ལ་ཡ་གསར་པ་འགྲོ་ག་རེ་ཤེས་ཡ་འདུག་ལ་འོ་ཡུ་ཊུབ་བརྙན་ཐུང་འགྲོ་བཟོས་ནས་ཁྱོད་ག་རེ་བསམ་གི་འདུག་ཡ་ང་འདྲ་བོ་ཡིན་ན་འོ་དེ་རེད་ཤག་ཁ་ལོ་ར། ཡུ་ཊུབ་ང་འདྲ་བོ་བྱས་ན་ད་ཡུ་ཊུབ་བཟོས་ནས་ཁ་ལོ་ར་ད་མི་ཁ་ལོ་ར་ད་ཀེམ་ར་མདུན་ལ་སྐད་ཆ་བཤད་ཡིན་ན་ད་ཏིས་བོད་སྐད་ཡིན་ན་ཏིས་གཙང་མ་རྒྱག་ཡ་ད། འོ་དེ་འདྲའི་འདྲ་བོ་གཅིག་འོ་དེ་འདྲ་རེད་ཤག་པོ་ཡིན་གཅིག་པོ་ཡིན་གཉིས་པ་དེ་ཨ་ནི་ཁ་ཡ་ཨ་ནི་ཨེ་ཌིཊ་བྱེད་ཡ་འདྲ་བོ་ད་ད་འོ་དེ་ཚོ་ཤེས་ར་ཚང་མ། ཡུ་ཊུབ་བཟོ་གི་མེད་ན་ཨ་ནི་དེ་ཚོ་ལས་ཨིན་ཊ་རེ་སི་ལེན་མ་རེད་བྱེད་ཀྱི་མ་རེད། ཨ་ནི་མ་རེད་ཨ་ནི་ཁ་ལོར་ཨ་གློག་གི་ཅ་ལག་རེད། ཉི་མ་གློག་ཅ་ལག་འདྲ་བོ་དེ་ནི་ང་ཞུ་ཞུ་ཉོས་མེད། ཨ་ནི་གློག་ཅ་ལག་དེ་ཚོ་གི་ཨ་ནི་ག་འདྲས་བཏགས་འོ་ཡོད་མེད་འདྲ་བོ་ད་ད་ཞིག་ད། ད་འདི་ག་ཅིག་གློག་ག་ཅིག་ཏིས་མང་ང་ཤེས་སོང་ཨ་ནི་འོ་དེ་འདྲ་རེད་ཤག་ཨོ། ཨ་ནི། ཡ་ད་ང་ཡིན་ན་ཡུ་ཊུབ་བཟོས་ནས་ག་རེ་ཤེས་ལབ་ན། ཡ་ད་སྐད་ཆ་ཤེས་ལབ་ན་གསར་པ་གསར་པ་འདྲ་དམིགས་བསལ་འདྲ་ད་ག་མི་འདུག་ར། ཡིན་ནའི་ད་སྐད་ཆ་བཤད་དུས་ག་ལ་བར་ད་འདྲ་དཔེར་ན་ཡུ་ཊུབ་འདྲ་བོ་ཡིན་ན་སྡིངས་ཆ་ཆེན་པོ་འདྲ་བོ་མཐོང་གི་འདུག་ར། ཡང་སྐད་ཆ་འདྲ་མི་འདྲ་བཤད་མེད་པ་བྱས་སོ་སོ་སྐད་ཆ་བཤད་དུས་དེ་གཟབ་གཟབ་བྱེད་གལ་ཆེན་པོ་རེད་ཤག་འདྲ་འདྲ་བོ་བསམ་གི་འདུག་ཨ་ནི། ང་ར་ཚོར་བ་འདྲ་བོ་ཡིན་ན་ད་ལྟ་ངས་ཁོའི་སྐད་ཆ་བཤད་གོ་ར་མཉམ་དུ་ནི་སྤྱིར་བཏང་གི་ཁོ་དེ་འདྲས་ཅེས་ཤེས་མ་རེད་ཡ། སྔོན་མ་འདྲ་བོ་ཡིན་ན་ད་དེང་སང་འོ་འདྲ་ཡང་སྐད་ཆ་བཤད་སྟངས་ཨེ་ཏིས་ཤེས་ངེས་འདྲ་བོ། བོད་སྐད་ཡིན་ན་བོད་སྐད་གཙང་མ་ཤེས་ངེས་འདྲ་བོ་ལ་འོ་ར་འོ་འདྲ་འདྲ་བོ་ཅིག་ང་ར་ཚོར་བ་འོ་འདྲ་འདྲ་བོ་ཞིག་ལས། ཨ་ནི་གཞན་པ་གར་དོ། What is your dream vacation? The what is ཡ་ད་འོ་འདིར་ཤི་དེ་ཚོ་འདི་ད་ཞུ་ཞུ་ད་ག་ད་ཡིན་ནམ། ཁྱེད་རང་གི་ད་ག་ལོར་མ་འོངས་པ་ད་གུང་སེང་དེ་ལ་འགྲོ་དགོས་བསམ་པའི་ས་ཆ་ཡོད་ར། ད་སོ་སོ་གི་རེ་བ་བྱེད་ས་ས་ཆ་འགྲོ་ལ་འོ་ར་ད་dream vacation། འོ་འདི་གུང་སེང་ག་བ་ས་ཆ་མ་འོངས་པ་ག་བ་ལ་གུང་སེང་འགྲོ་ཡ་རག་ན་བསམ་གི་འདུག་ཡ་ད། ཌྲིམ་ཆེ་ཤོས་ད་ག་ལ་གུང་སེང་ལབ་ར། ད་ང་རང་ཡིན་ན་ད་ཌྲིམ་ད་འོ་ད་འདི་བྱུང་ན་ད་དགའ་ས་ལབ་ཡ་ཅིག་ར། ང་འོ་འདི་འདིར་ད་ལྷ་ས་ལ་བོད་ལ་མ་ད་ང་ཚོ་རྒྱ་གར་སྐད་ཆ་ཡིན་དུས་ཨ་ནི་ལྷ་ས་གི་མདུན་ལ་པར་རྒྱག་ཡ་ར། ཡ་ད་ལྷ་ས་གི་ལྷ་ས་གཙུག་ལག་ཁང་མཐོང་ན་བསམ། ལྷ་ས་མི་མདུན་ལ་མཐོང་ན་བསམ་ཡ་ཅིག་མ་ར། འོ་འདི་ད་ང་འདི་འོ་འདི་ད་འདི་ང་ག་ཅིག་ཌྲིམ་ཡིན། ད་ ད་ལྷ་ས་གཙུག་ལག་ཁང་འོ་དེ་འདྲ་འདྲ་བོ་གཅིག་འོ་དེ་ཡིན་ར། ཨ་ནི། ད་འོ་དེ་ད་ཡ། ཁོ་འོ་འདི་མང་པོ་ལ་པོ་ཏ་ལ་དུས་ལ་བི་ཌིའོ་སི་པར་རྒྱག་ག་དུས་ར་ཡ་ལེ། འོ་དེ་ང་དྲིམ་ཞིག་ཨ་ནི་གཞན་པ་གཅིག་ག་དེར་ཞིག་ང་མཱལ་དི་བིས་མཱལ་དི་བིན་ལགས་ད་མཱལ་དི་བིས་ལ་འོ་དེ་གཉིས་དེ་ད་འོ་དེ་གཉིས་ཡ་ཡ་ཆུ་ཨའི་ལེན་ད་རྒྱ་མཚོ་རྒྱ་མཚོ་ལགས་རེ་ཁ་ལ་བོད་ཡིག་ཁ་ར། ཆུ་ཡ། ཨའི་ལེན་དེ་ནི་གི་ཡ་འོ་དེ་ད་ང་ག་ཅིག་ཌྲིམ་ཝེ་ཀེ་ཤན། མཱལ་དིབས་ལ། ཡ། ང་གུང་སེང་ང་ནི་དམིགས་བསལ་འདི་གང་མི་འདུག་ཡ། ད་མི་ཚང་མ་གི་ར་ད་ང་ཚོ་བོད་པ་ཡིན་པ་དོན་ད་བོད་ལ་གུང་སེང་འགྲོ་ཡ་རང་ད་ནི་ཨ་མ། ར་ད་ཡ་འོ་འདི་འགྲོ་བསམ་གི་འདུག་ད། གུང་སེང་འགྲོ་ཡ་ད་ཡ་བོད་ལ་འགྲོ་ཡ་རང་ན་བསམ་གི་འདུག་གཞན་པ་དམིགས་བསལ་གུང་སེང་འགྲོ་ཡ་ཡ་ད་ས་ཆ་སྙིང་རྗེ་མོ་ད་མང་པོ་འདུག་ཨ་ཡ། གཉིད་ལམ་ག་ཅི་འགྲོ་འདི་འགྲོ་ད་ཡ་ད་བོད་ལ་འགྲོ་ཡ་རང་ན་བསམ་གི་འདུག་ར། ཨ་ནི་གཞན་པ་ག་རེ་ཤ། ཨ་ནི་ཡ། གཞན་པ་ཅིག་ག་རེ་འདུག་ལབ་ན་ཨ་ནི། ལབ་ཡིན་པས་ད་འདི་ད། འདི་ལ་ཤ་ཁྱོད་རང་གི་ཨེགས་ལ་སྐོར་ག་ལབ་ཡིན་ལབ། ཨེགས་སྐོར་ག་ལབ་བར་ཨེགས་ཨེགས་རེད་ད་ཚར་ཚར། XYZ་ཚང་མ་ཚར། ད་ང་རང་འགྲོ་ཡིན་ན་ཨེགས་ད་ར་ད་སུ་ཡིན་ནའི་རེད་ཨེགས་སུ་མོ་སུ་ཡིན་ནའི་རེད་ད་ར། ར་ད་ཨེགས་ཚང་མ་ལ་ནི། ཡ་ད་ར་ད་ནི། ར་ད་ཨེགས་ལ་ད་ཨེགས་ག་ཡི་ག་གི་ལ་ང་གོ་ཚིག་མ་ར། ད་ཨེགས་སུ་མོ་སུ་ཡིན་ནའི་ར་ད། ཨེགས་ལ་ནི་ད་དེ་འོ་ཚོ་སྒྲིག་བྱ་རྒྱུ་ད་དེ་འདྲ་མ་ད་དེ་མི་ཚེ་ལ་ད། ཡ་ད་དེ་འདྲ་ཐུག་རྒྱུ་ར་དེ་ང་རྐང་བཙུགས་ནས་ཨེགས་ཆ་ཡ་ལ་ནི་ང་དེ་འདྲ་དམིགས་ཡུལ་ཁྱོན་ནས་བྱེད་རྒྱུ་མ་ར། ད་ཨེགས་དེ་ལ་ནི་ཆ་ར་ད། ད་དེ་ལ་དེ་ལས་ཀྱི་ད་ག་ལོར་ཉེ་ག་ཅིག་ལས་ནང་ལོགས་ལ་འདི་ཚོ་ཚུད་ཡོད་ར། ད་བསམ་བློ་གཏིང་ཟབ་པོ་ད་ལ། ཅིག་ལས་ཡོད། ད་ང་ལས་ཡོད་ལས་ཡོད་དེ་སྐུ་ད་སེམས་ཁྲལ་བ་ཞིག་ད་འོ་ནི་བྲེལ་བ་རེད། ཡ་ཨ་ནི་ཨེགས་ཚང་མ་ལོ། བསླབ་བྱ་ག་ལ་འོ་མ་ད། ན་ཡ་ད་བསླབ་བྱ་རྒྱག་མེད་བསླབ་བྱ་ཁ་ཅིག་བསླབ་བྱ་མ་ད། ཨ་ནི་གཅིག་ལས་ཡོད་ལ་ན་ད་ཡ་ད་ཨེགས་སུ་མོ། ཨེགས་སྐོར་ག་ལས་ཡོད་ལ། ཡ་ཨ་ནི་སུ་མོ་སུ་ད་ཨེགས་སུ་ཡིན་ནི་ར་ཨ་ནི་ཚང་མ། ཨོ་ད་ག་ལས་ཡོད་ན་ཨེགས་སྐོར་ལ་ལ་ཡོད་ན་ཨེགས། སྐོར་ལ་ཡ་ད་ནི་ད་ག་ཡོད་མ་ར་ད་ག་ཚ་ད་ཅོ་ཚ་ལ་མོ་ལ་ཡོད་ད་ཨེགས། What do you want to say about ex ལ་ཤི། ཡ་ཨ་ནི་ཨེགས་ཚང་མ་ལ་ཨ་ནི་སུ་ཡ་ད་ཨེགས་ཚང་མ་ལ་དེ་ད་ཨེགས་སུ་ཡིན་ནི་ར། ཨ་ནི་གོ་བ་ས་ཆ་ས་ཕྱོགས་དང་གོ་བ་དེ་ནས་ཨ་ནི་ཁྱོད་རང་ཚོ་ཚང་མ་ཡ་ཡག་པོ་ཕྱིན། ཁྱོད་རང་ཚོ་མི་ཚེ་ཡག་པོ་ཅིག་དང་ཁྱོད་ཚང་མ་ལ་ཁྱོ་ག་ཡག་པོ་ཅིག་རག་ཡ་གི་ཨ་ནི་ངེད་ཀྱིས་ཁྱོད་ཚོ་ལ་རེ་བ་བྱེད་ཀྱི་ཡོད། ཨ་ནི་སྨོན་འདུན་ཞུ་གི་ཡོད་ངེད་ཀྱིས། ཨ་ནི་ཁྱོད་རང་ཚོ་གོ་བ་ཕྱོགས་གོ་བ་དེ་ནས་ཨ་ནི་སྐྱིད་པོ་ལྷོད་ལྷོད་ཕྱིན་བསྡད་རོགས་བྱེད། འོ་དེ་ལ་ཡིན། འདི་ང་རང་སེམས་པ་གཏིང་ལ་ཡོད། ཨ་ནི་ཁྱོད་རང་ཚོ་སྐྱིད་པོ་ཕྱིན་ནས་བསྡད། སུ་མཉམ་དུ་ད་མི་ཚེ་སུ་མཉམ་དུ་སུ་སྐྱིད་ཀྱི་ཡོད་ནས། ཨེགས་ཨེགས་རེད། ད་འདི་ལ་ཁ་ཆེ་སྡུག་ག་མ་ར། འོ་ནི་ཕྱིན་ག་སྡུག་ག་མ་རེད། ད་འདི་མི་གི་མི་གྲྭ་པ་མེད་ཙང་ད་ང་ཚོ་མི་སྐྱ་ར་མི་སྐྱ་ད་འདི་གི་མི་ཚེ་གི་ནང་ལོགས་ལ་མི་ཚེ་གི་ནང་ལོགས་ལ་ད་འདི་མི་སྐྱ་ཡིན་དུས་ད་འདི་འདྲ་ཆགས་ཀྱི་ཡོད་རེད། ད་འདི་རེ་གལ་ཁོ་ར་འདི་འདྲ་ར་ཁྲིམས་ཁོ་ར་ཁྲིམས་ལ་ས་འདི་འདྲ་ཁོ་ར་འདི་རེད། མི་གི་འཇིག་རྟེན་འགྲོ་སྟངས་ཁོ་ར་ར། འདི་ཨ་ནི་འོ་དེ་ཆ་རེད། འདི་གི་ལས་ཀྱི་དཀྱིལ་མ་ལ་འདི་འདྲ་ཁེལ་རེད། ཨ་ཙ་འདི་ཁ་ར་ནི་ཁ་འདི་ལ་གང་གོ་ཆི། འདི་ལ་ཡག་ལ་སྡུག་ག་ད་སྡུག་ག་འདི་འདྲ་ཁ་མ་རེད། ཉི་མ་བྱུང་རེད་ཨ་ནི་ཚར་རེད། འོ་འདི་ལ་ཡིན། ཁྱེད་རང་ལ་ཡིན་ན་ཁྱེད་རང་ཨེགས་ལ་ཁྱེད་རང་ལ་ཕན། ཡ་ད་ཁྱེད་རང་ཨེགས་ཨེགས་རེད་ཡ་ནི་ད་ཁྱེད་རང་ལ་འདི་ཁ། ཨ་ཡ་ད་ཨེགས་ལ་ག་ལ་མི་འདུག་ག་ལ་བར་ད་ར་ཁོ་ལ་སྐྱོ་འགྲོ་རེད་ད་མི། དེ་ཡ་ཁོ་འོན་ཏེ་ཡག་པོ་ལ་དྲང་པོ་ཆོག་ལ་ཨེགས་ལ་ནི་མི་ཚང་མ་ངའི་ཨེགས་ཆ་ཆེད་དུ་ལ་ནི་སུ་གཅིག་གིས་དེ་འདྲའི་དགའ་བོ་བྱེད་འོ་མ་ནི་བྱས་ཡ་ཚང་མ་དང་པོ་བུ་བུ་མོ་སུ་ཡིན་ནའི་ད་ང་རང་འདྲ་བསམ་གི་འདུག་ཁ་ཤས་བུ་ཕྲུ་གུ་བུ་མོ་ཕྲུ་གུ་ལ་ཡི་ད་ཡ་འོན་ཏེ་ཕྲུ་གུ་ལ་རེ་བ་དོ་ཡན་དེ་ཡ་སྙིང་རྗེ་སུ་མཉམ་དུ་འོན་ཏེ་དུས་ཚོད་ལ་ཡོད་དུས་སུ་ཡིན་ནའི་འདི་མཉམ་དུ་ཡག་པོ་བསྡད་དགོས་བསམ་གོ་ར་བསམ་གི་འདུག་ཡ་སུ་ཡིན་ནའི་ད་འདྲ། གཅིག་གི་མ་ལ་བར་ཆད་འགྲོ་བྱུང་གཅིག་མ་འགྲིག་ཕྱིན་ན་ཁ་ཁ་ཆགས་འགྲོ་གི་ར་ཚང་མ་ནི་ཨེགས་ཆགས་འགྲོ་གི་ར་དེ་ལ་ད་ར་སྔོན་མ་ད་དུས་ཚོད་ལ་སོ་སོ་ཁ་ཁ་འགྲོ་ཆགས་བྱེད་དུས་ད་རླུང་ལངས་སེམས་པ་སྐྱོ་ངུ་བགད་ཁོང་ཁྲོ་ཟ་ཚང་མ་བྱེད་ཀྱི་འདུག་ཡ་ད་དེ་ཨི་མོ་ཤན་ཁོ་ཀ་ནེག་ཤན་ར་དེ་ག་མིན་ན་ད་ད་ལྟ་ཡ་བསམ་བློ་བཏང་ན་མི་ཚང་མ་སོ་སོ་མི་ཚེ་སྐྱེལ་བསྡད་དུས་ནི་ཡང་ཚ་ཚ་སྐྱོ་གང་ལ་འདྲེ་ད་འདོད་ཨ་ང་དེ་ལ་སྣང་བ་མ་འགྲོ་ཡ་དེ་འདྲ་འགྲོ་ནི་མེད་ར་ཁ་ཅིག་ཚང་མ་སོ་སོ་མི་ཚེ་འགྲོ་བསྡད་ཡོད་རེད། འོ་འདྲ་འགྲོ་རེད་ཤག་ད་ཨེགས་ལ་ད་ཡ་ཁོ་ལ་བ་ནང་བཞིན་ད་གོ་བ་གོ་བ་ཡོད་ནས་ཚང་མ་ཧྲ་ད་ད་ཆགས་བསྡད་ཡོད་པ་རེད། ད་ཡིན་ཤ་ཤ་བརྩི་གི་ཡོད་ར། བྱ་བ་ལམ་འགྲོ་ཡོང་ཞོར་ལ་བ་ནང་བཞིན་རེད་ཡ། མི་སུ་དང་སུ་ཡིན་ནས་མ་འོངས་པ་མི་ཚེ་ཡག་པོ་ཅིག་བྱུང་ན་སུ་དང་སུ་ཡིན་ནས་ཡག་པོ་ར་ཡིན་ཅེ། འོ་འདིར་བཞག་ནི་དེ་སྐོར་ཡ་ད། ད་འདི་རྡོ་དྲི་བ། ཡ་མང་པོ་ཏོ་འདུག་ར། ཡིན་ནའི་ཁ་ཤས་དེ་ག་ལ་བར་ད་ཡ་སྔོན་མ་མི་འདི་ཡུ་ཊུབ་བཟོས་ཡོད་དོ་ཡ། དྲི་བ་ཁ་ཤས་འདི་ཆོ་མི་འདུག་འགྲོ་ལ་བ་ར་དེ་འདྲས་འདྲ་མི་འདྲ་བསྐུར་གུ་ད་འོ་འདྲས་ཁ་ཤས་འདུག་ད་དངོས་གནས་ཡང་ཁྱེད་ཚོ་འགྲོ་འདུག་ར། ད་ཚང་མ་ད་འདྲས་ལ་དེ་འདྲ་ལ་ཡ་མི་འདུག་ར་ནི། ཁ་ཤས་བོད་ཡིག་ནང་ལས་འོ་འདྲས་བྲིས་ངེས་འདུག་གཅིག་གི་ཁ་ད་ཡིན་པས། ད་ང་སུ་ལས་ཀའི་ནང་ཧམ་བཤད་ནི་དང་པོ་ག་བ་ལ་ལག་པ་འཆང་སི་ལ་ག་ལ། ང་འདྲ་བས་ན་དང་པོ་ག་བ་ལག་པ་འཆང་ན་ང་དང་པོ་ཁོ་ལག་པ་ཟིན་ནི་འདྲ་ཡིན་པ། ར་ཨ་ནི་ཐེངས་མ་དང་པོ་ག་རེ་ལག་པ་འཆང་ཡིན་ལ་ཡོད་ཟེར་གང་ཞིག་ཡང་ཁོ་རང་གི་གཞན་པ་ཅིག་བསམ་ནི་བྲིས་ན་གང་ཞིག་ཡ། དང་པོ་ག་བ་ལག་པ་འཆང་སི་ལ་སི་ཁེ། ང་ནི་ཁྱེད་དང་ཤོས་ལག་པ་ཟིན་ནས་འགྲོ་རྒྱུ་དྲན་གི། ལག་པ་ཟིན་ནས་འདུག་སྟེ་འཐམ་ནས་འགྲོ་འོ་དེ་དེ་ཡང་སྐྱིད་པོ་འགྲོ་ཚོ་སོང་། ཡ་དེ་མ་དང་པོ་ལག་པ་འཆང་རྒྱུ་སྐད་ཆ་དྲིས་ན་འོ་འདི་རེད། གཞན་པ་ག་ལ་མེད་ཡ། དྲིན་ལན་གཞན་པ་དེ་འདྲའི་རེ་བ་བྱེད་དེ་ན་གང་ཞིག་ཡ། འོ་འདི་འགྲོ་རེད་ཤག་ཨ་ནི། ཨ་ནི་ཡ་འདི་འགྲོ་རེད་ཤག་ད་གཞན་པ་འདི་དྲི་བ་ཆུ་མི་དགོས་འགྲོ་རེད་ཤག What do you think? My favorite blogger ལ་བཀའ་དྲིན་ཆེ། ཨ་ནི་འདི་འགྲོ་རེད་ཤག་ནི་མ་རེད། ཨ་ནི་གཞན་པ་ག་རེ་ལབ་ད། What same thing? The dream. ཨ་ཡ་འདི་གཅིག་ཏུ་འདི་ལ་ཡིན་པས། What was your dream job when you were young? Class. ཡ་ད་ཁྱོད་རང་གཞོན་གཞོན་སྐབས་སུ་ཨ་ནི་ཁྱོད་རང་གི་ད་སོ་སོའི་ང་ལས་ཀ་འདི་འདྲའི་འགྲོ་བྱེད་མཁན་ཡིན་ན་བསམ་ཡས་ལ་ཡོད་ར། ད་གཉིད་ལམ་གྱི་ལའོ་ར་ད་འདྲ། འོ་འདི་ཁྱེད་རང་ག་རེ་ཡིན་ལ་སྔོན་མ་ང་གཉིས་གཞོན་གཞོན་སྐབས་སུ་ལ་ཡོད། ད་འོ་འདྲ་འགྲོ་རེད། ཡ་ཇོབ་ལ་དེ་dream job when you were younger ལ་ད་སྔོན་མ་ལའོ་ར་ད་ཆུང་ང་རང་ཚོ་ད་ལྟ་མིན་པ་བྱས་ནས་ད་ལོ་ཁ་ཤས་སྔོན་ལ་ཡ། ཁྱོད་ལས་ཀ་ག་རེ་འགྲོ་ཡོད་ན་བསམ་གི་འདུག་སྔོན་མ་ལས་ཀ་མེད་དུས་སོ་སོ་ཡི་ང་ལས་ཀ་དེ་འདྲ་བྱེད་མཁན་ཡིན་ན་འགྲོ་བསམ་མེད་འགྲོ་ཡོད། ཌྲིམ་ཇོབ་དེ་འདྲ་ད་ང་ཞུ་ཞུ་དྲན་གི་མི་འདུག་ར། སྔོན་མ་ཌྲིམ་སྔོན་མ་ང་རྒྱ་ཌྲིམ་ཁ་ལ་ན་ང་བྷ་སི་ཀེ་ཊི་བོལ་པི་ལེ་ཡར་ཆགས་ན་བསམ་གི་ང་འདི་ཌྲིམ་ཁྱེར་མྱོང་། NBA ཡ་ཡ། ང་སྔོན་མ་སློབ་གྲྭར་བསྡད་པ་བྷ་སི་ཀེ་ཊི་རྩེ། ང་བྷ་སི་ཀེ་ཊི་བོལ་རྩེ་བ་དེ་དེ་ར། ད་ཇུ་ཏ་གྱོན་ཡོད་མ་རེད། རྐང་རྗེན་མ་རྩེ་བ་རུང་ཚོ། རྐང་རྗེན་མ་རྩེ་རྐང་པ་དེ་ད་ཁྲག་ཐོན་ད་འདྲ་མི་ནོང་བྱས། ད་འོ་དེ་དེ་བསམ་མྱོང་ཡ་བང་། ང་དེ་དུས་ཨོ་མི་ཚང་ཡག་པོ་འགྲོ་བཞིན་ཇུ་ཏ་ཅེ་ག་རེ་དེ་ར། དེ་དུས་འདི་སི་པོར་ཊི་ཤུ་ཛི་གྱོན་ན་ཡོད་མཁན། དེ་བྱས་ང་བསམ་གོ་ཉི་མ་ང་ཨ་ནི་ང་ཡ་དེ་ཆེན་ད་ང་ག་རེ་ཨ་རི་འགྲོ་ང་བྷ་སི་ཀེ་ཊི་NBA པི་ལེ་ཡར་བྱེད་དགོས་བསམ་ཡ། འོ་དེ་འདྲ་ཌྲིམ་ང་ཁྱེར་མྱོང་། འོ་དེ་ང་མང་པོ་ཉི་མ་ང་འོ་ནི་ང་དེ་ཡ་ཡོད་བསམ་མྱོང་། ང་བྷ་སི་ཀེ་ཊི་བོལ་པི་ལེ་ཡར་ཆགས་ན་བསམ་འོ་དེ་འདྲ་བསམ། ཌྲིམ་ཇོབ་འདྲ་ནི་ད་ག་ཅི་ང་ཞུ་ཞུ། ཌྲིམ་ག་ར་ཇོ་དེ་ཆི་ཤར། ཡ་ང་ཡ་ང་སྔོན་མ་འདི་གཉིད་ལམ་མིན་ཟེར་འདྲ་འགྲོ་བསམ་མྱོང་། ག་ལ་བ་ད་ང་ཚོ་ལས་ཀ་བྱེད་ས་ལ་ཁ་ཤས་མེ་ནེ་ཇར་འགྲོ་དང་འདི་ཏིས་ཡ་ཐོག་འདི་ཚོ་འདི་ཤི་ཀྲང་འགྲོ་མཁན་བུ་མོ་ཡིན་ན་ཇ་མ་རྐུབ་རི་ལ་ཡ་ང་ཚོ་རྒྱ་གར་ལ་ཡིན་ན་གང་ལ་ཤི་ཀྲང་མཁན་བ་ལ་ཇིན་སི་ཐུང་ཐུང་འདི་གྱོན་གི་ད་ཡ་འདི་ཡི་ཐོག་འོ་འདི་གྱོན་ར་ནི་འགྲོ་ད་ཀྲག་ཀྲག་ལ་ནི་ང་འོ་འདི་ཚོ། སྐྱིད་པོ་ཧོ་ཐུང་དང་མ་འདྲེ་ལས་ཀ་བྱེད་མཁན་ཡིན་ན་དུག་ལོག་འདི་ཚོ་སྙིང་རྗེ་ཞིག་ཏུ་བསམ་ཡས་ཞིག་དང་འདྲེ་འགྲོ་བསམ་མྱོང་བཞིན་པ། ཡ་ང་པའི་དམིགས་བསལ་འདྲེ་ཁ་མེད། ཨ་ནི་ད་དེ་ང་གཉིས་སྐད་ཆ་བཤད་རེས་མང་པོ་བྱ་ཡི་འདུག་དེ་འཇུལ་མི་རིང་པོ་ཆ་ཞིག་ལ་ཡོད་ད། ཡ་ད་ང་གཉིས་ཁར་ཐུག་བཤད་ནས་ཅི་དེ་སྐར་མ་20་འགྲོ་ས། ཡ་ཡ་ཨ་ནི་བཞག་འོ་ར་ཁྱོད་ཁ་ལ་ཡ། མེད་ཨ་ནི་ཁ་ལ་མེད། ཨ་ནི་ཚང་མ་ལོ་ཨ་ནི་ལྕགས་པོ་ཆེ། ཨ་ནི། སྒྲོལ་དཀར་ཕེ་མི་ལི་ལ་ཨ་ད་བར་དུ་རྒྱབ་སྐྱོར་ཡག་པོ་གནང་སོང་། ཝི་ཕོར་སྒྲོལ་དཀར་ཕེ་མི་ལི་ལ་ཨ་ནི་མུ་མཐུད་གནང་རོགས་གྱིས། ཨ་ནི་ང་ཚོ་ག་དུས་ནས་ད་ཅིག་མོ་ཊི་ཝེ་ཊི་བྱེད་སོ་སོ་ཅིག་ག་དུས་ནས་ད་བསམ་བློ་འགྲོ་སྟངས་ཅིག་གང་ཡག་པོ་ཅིག་བཟོས་དགོས་ན་ང་ཚོ་འོ་དེ་འདྲ་བསམ་གྱི་འདུག་ཡ་ད་ང་ཚོ་རྟག་པར་ཡག་ཡག་པོ་དེ་འདྲ་བཟོས་ཐུབ་ཡ་གི་ཡང་ང་ཚོ་དེ་ཡོད་མ་རེད། ལས་ཀ་འགྲོ་དགོས་རེད། དུས་ཚོད་ད་ཚང་མ་འདང་མི་འདང་། ད་ཡིན་ནའི་ང་ཚོ་ཅིག་ག་བ་ཡིན་ནའི་ཅིག་འགྲོ་ཅིག་བྱེད་དུས་ནི་ཡ་ཨ་ནི་ཁོ་སྙིང་རྗེ་ཡུ་ཊུབ་ཁོང་ཚོ་ལས་སྟོན་ང་ཚོ་འགྲོ་ར་ཨ་ནི་ཁོང་ཚོ་ལས་སྟོན་ཨ་ནི་ས་ཆ་སྙིང་རྗེ་མོ་དེ་ནི་ད་འོ་དེ་འདྲ་སྟོན་གི་ཨ་ད་ཆབ་སྲིད་ད་ང་ཚོ་ཁ་ལོར་ཨའི་ཌི་ཡ་འདྲ་བོ་ད་འོ་དེ་འདྲ་འདྲ་བོ་མཚམས་འོ་དེ་འདྲ་ཁྱེར་ཁྱེར་གི་ཡོད་ར། ད་ག་རྟག་པ་ཚང་མ་བྱུང་གི་ཡོད་མེད་ང་ཚོ་ལ་ད་ཡ་འོ་དེ་འདྲ་རེད། འོ་དེ་ཕྱིན་ང་ཚོ་ཁ་རེ་ཨ་ད་ཉེ་ཆར་ཀེམ་པིང་འགྲོ་རྒྱུ་དེ་ལས་ཨ་ནི། ཁ་ལ་དྲི་བ་དེ་འདྲ་དྲིས་དང་ག་བ་རེད་ས་ཆ་རེད་ཡ། ད་འོ་དེ་འདྲ་ད་འོ་གཅིག་གིས་གཅིག་འགྲོ་ཨ་ནི་སྟོན་ཨ་ནི་ཧ་གོ་ར། ས་ཆ་མི་གཞན་མ་བན་བསྡད་ཡོད་ནས་ག་བ་ཡིན་ནས་འོ་དེ་འདྲ་ཕྱིན་ནས་ཨ་ནི་གཅིག་གཉིས་ལ་ཕན་ཐོགས་ནས་ཨ་ནི་ཁོང་ཚོ་ས་མར་ལ་ཡ་འགྲོ་ཡ་ཡོད་རེད་ཡ་མ། འོ་དེ་འདྲ་ཕྱིན་ནས་ ཁ་ལོ་དེ་འདྲ་དེ་འདྲ་ཕྱིན་ན་ནི་ཕན་ཐོགས་གོ་ར། ཕན་ཐོགས་གོ་ར་མིན་སི་ད། མི་ལ་དེ་འདྲ་ཆེད་དུ་ཁ་ལོ། ད་དེ་ར་ཨིན་ཌའི་རེཀ་ཕན་ཐོགས་ཡ་ཨིན་ཕོར་མེ་ཤན་རག་གོ་ར། ཨ་ནི་གཉིས་པ་དེ་འགྲོ་ཉེ་དེ་ལས་ལས་སླ་ཆགས་ར། ཡ་འོ་དེ་འདྲ་འདྲ་བོ་རེད་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཡ་ཨ་ནི་གཞན་པ་ག་ལ་ཡ་མི་འདུག་དམིགས་བསལ་ཐུགས་རྗེ་ཆེ། ཨ་ནི་ཡང་དེ་ཁ་ལོ་ར་དྲི་བ་ཁ་ཤས་ལ་ལན་རྒྱག་མེད་རོ། མ་རྒྱག་ངས་ལན་མ་རྒྱག་རྒྱུ་དེ་ཚོ་ལ་ཨ་ནི་ཡང་དགོངས་འགལ་མེད་པ་ཞུ། ཨ་ནི་དྲི་བ་བསྐུར་མཁན་ཚང་མ་ལ་ཡག་སྡུག་མེད་པ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་རྒྱབ་སྐྱོར་གནང་བ་ལ། ཨ་ནི་ཡང་རྗེས་མ་ཡང་འགོ་ནས་དྲི་བ་དེ་འདྲ་ཡ་ཁྱེད་ཚོ་ཡག་པོ་མཐོང་གི་ཡོད་ན་ངས་འགོ་ནས་བླུག་འོ་ར། ཨ་ནི་ཁྱེད་རང་ཚོ་ཡང་ག་རེ་བསམ་ནས་འོ་འདི་དྲིས་ད་རོ། དྲི་བ་ཡ། ཡ་འོ་འདི་ད། ཡ་ད་ཡང་འོ་འདྲ་ད་ལྟ་ཏིས་ཁ་ལོ་ད་དེ་ཡང་ཡུ་ཊུབ་དེ་ས་མང་ཆེ་ཊི་ཝི་ད་དེ་འདྲ་ན་ལྟ་གི་འདུག་ཡ། ནང་མི་ཚང་མ་མཉམ་དུ་ཡོད་ཆེ་དེ་ཡང་ཏིས་ཁྱོ་ག་གི་མེད་ད་ག་མི་འདུག་ད་སྐད་ཆ་འདྲ་མི་འདྲ་འགྲོ། ཁྱོད་ག་དུས་ཁོ་ག་འདྲ་འདྲ་མི་འདྲ་ཁ་ཤས་འོ་འདྲ་དྲིས་ད། ག་འདྲས་བྱེད་འདུག་འགྲོ་ག་ལ་བར་ད་ཨ་འདྲས་ཏིས་ཏིས་ཨ་འདྲས་ད་ཆོབ་དང་མཉམ་དུ་ཨ་འདྲས་བྲིས་འདུག་ཨ་འདྲ་མི་འདྲ། འོ་འདྲས་འགྲོ་ང་ཚོ་ད་ལ་ནས་ཁྱད་པར་མི་འདུག་ར་ག་ཨ་ནི་ཡིན་ན་ཡང་མི་ཚང་མ་ཨ་འདྲས་མཉམ་ལྟ་བྱེད་དུས་ཡག་པོ་མི་འདུག་ད་འོ་འདྲས་དྲི་བ་སྐུ་ངལ་ཁྱེད་རང་ཚོ་དྲི་བ་བསྐུར་ར་ག་ཡ་མ་རེད། བརྗོད་པ་ངས་རྗེས་མ་ཡ་དྲི་བ་བླུག་གོ་ག་རེ་སྐུ་ཉིད་ཁྲོད་ནས་བླུག་ལ་ཞུ་ར་ཁྱད་པར་ཅི་ཡང་མི་འདུག་ང་ཚོ་བླུག་ཡོད་ར་དྲི་བ་ད་ཚང་མ་བླུག་ཡོད། ཨ་ནི་ཡིན་ན་ཡང་ཤེས་དགོས་དང་མ་དགོས་ཡ་དེ་འདྲ་ཡང་ཁ་ཤས་ཏིས་ང་གཉིས་དབྱེ་བ་ཕྱེ་གི་ཡོད་པ་འོ་འདི་འདྲ་བོ་རེད་ཤག་ཡིན་ནའི་ད་ང་གཉིས་ལ་ཞུ་སྡུག་ཅག་ལ་བཞག་རྒྱུ་དེ་འདྲ་ད་ཅི་ཡང་མི་འདུག་ཡ། འོ་འདྲ་ཡང་སོ་སོའི་བསམ་ཚུལ་བཤད་རྒྱུ་ཡོད་ན་ང་གཉིས་ལན་རྒྱག་ཡ་དགའ་གི་འདུག་ད་དངོས་གནས་ད་ལྟ་འདི་ན་ལན་འདྲ་མི་འདུག་ར། གཞན་པ་ཡང་ང་གཉིས་ལ་འདྲ་མི་འདྲ་སྐད་ཆ་དྲི་རྒྱུ་འདྲ་བོ་ཡོད་ན་ང་རང་གཉིས་སྒེར་གྱི་ཐོག་ནས་ད་དངོས་གནས་ལན་བརྒྱ་ཆ་100རྒྱག་གི་ཡིན་ལན་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་ཚོ་ཤི་ད་ངའི་སྤུ་གུ་གཉིས་ནི་ཉར་ཚར་སོང་། ཨ་ནི་ཚང་མ་ལ་དགོངས་དག་ཨ་ནི་བཀའ་དྲིན་ཆེ་རྒྱབ་སྐྱོར་གནང་བ་ལ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཡང་རྗེས་མ་མཇལ་ཡོང་། ཚེ་རིང་། ཚེ་རིང་།